Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་བགྲེས་ཡོལ་དུ་ཕེབས་མཁན་ཚོ་ལ་མཇལ་ཁ་དང་སྲོང་བཙན་གཟེངས་རྟགས་བསྩལ་གནང་བའི་གནས་ཚུལ་དང་། ཡང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30་པ་དེ་དབུ་འཛུགས་གནང་ཡོད་པའི་གནས་ཚུལ་དང། དེ་ནང་བཞིན་རྒྱ་གར་གཙོས་པའི་ཨེ་ཤི་ཡའི་ཡུལ་ཁག་གི་ནང་ལ་སྟོན་པ་བཅོམ་ལྡན་འདས་ཀྱི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་དང་པོ་འདི་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་སྲི་ཞུ་བགྲེས་ཡོལ་དུ་ཕེབས་མཁན་51་ལ་མཇལ་ཁ་དང་བཀའ་སློབ་དང་། དེ་ནང་བཞིན་སྲོང་བཙན་གཟེངས་རྟགས་བསྩལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་རྒྱལ་བའི་ཕོ་བྲང་ནང་སྲི་ཞུ་ལས་བྱེད་བགྲེས་ཡོལ་ལ་ཕེབས་ཟིན་པ་33་ལ་མི་ལོ་20་ལྷག་གཞུང་མང་ལ་ཞབས་འདེགས་བསྒྲུབས་པར་ལེགས་སྐྱེས་ཀྱི་སླད་མགོན་པོ་གང་ཉིད་ཀྱི་ཕྱག་ནས་བོད་རྗེ་སྲོང་བཙན་སྒམ་པོའི་སྐུ་ངལ་དད་རྟེན་གྱི་ཚུལ་དུ་གསོལ་རས་ཞུ་རྒྱུ་དང་། ཁོང་རྣམས་ལ་དམིགས་བསལ་ཐུགས་བརྩེ་བ་ཆེན་པོས་ལམ་སྟོན་བཀའ་སློབ་གནང་སྐབས། ཁྱེད་རང་ཚོ་དེ་དེ་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡ་ཅིག་དངོས་གནས་ཅིག་གི་ད་དཀའ་ངལ་ཆེན་པོ་ཅིག་འཕྲད་ནས་བོད་མི་རིགས་རིག་གཞུང་དང་བཅས་པ་ད་གནས་དང་མ་གནས་ཟེར་དེ་འདྲ་ཞིག་གི་ད་དུས་ཚོད་ལ་ཡ་ང་ཚོ་མི་ཚེ་འདི་བསྐྱལ་རེད། ཅིག་བོད་ད་བསྟན་སྲིད་དངོས་གནས་ཅིག་གི་ད་ཞབས་འདེགས་སྒྲུབ་ཡ་ང་ཚོ་མི་རབས་འདི་གི་ག་ལ་གང་འཚམ་བྱས་ཡོད་རེད། དངོས་གནས་ང་ཚོ་མི་རིགས་འདི་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ་ང་ཚོས་བྱས་རྗེས་བཞག་ཡོད་རེད། ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་མངའ་བདག་ཁྲི་རལ་པ་ཅན། ད་འདི་ནས་ཡར་བརྩིས་པ་ཡིན་ན་གཉའ་ཁྲི་བཙན་པོ་ལ་སོགས་པ། གང་ལྟར་བོད་གངས་ཅན་གྱི་སྔོན་གྱི་ཨ་ནི་པའི་ཆོས་རྒྱལ་ཚོ་དང་། དེ་ནས་མར་བྱས་ནས་ཨ་ནི་བོད་ཀྱི་ཨ་ནི་ད་གང་ལྟར་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོ་རེད་སྐུ་ལས་བསྐྱོན་བཞག་པ་དེ་དེ་ད་གཞུག་གུ་ང་ཚོ་ཟིན་བསྡད་ཡོད་རེད། བྱས་ཙང་ང་ཚོའི་མི་རབས་འདི་གིས་མི་དགོས་ཆོད་པ་ཅིག་བྱས་ཤག་ང་རང་ཆ་བཞག་ནས་མི་དགོས་རུ་བཅད་ཡོད་བསམ་པ་ཞིག་དྲན་གྱི་འདུག་ཤེས་སོང་ང་། གཞན་ཡང་མགོན་པོ་གང་ཉིད་ནས་ཁོང་རྣམས་ལ་སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་དང་མི་རིགས་ཆེད་སྐུ་ངལ་བསྐྱོན་པ་དག་ཆུད་ཟོས་སུ་ཕྱིན་མེད་སྐོར་གསུངས་པ་དང་སྦྲགས། ད་བོད་བསྟན་སྲིད་ཉག་ཕྲ་བོའི་ཁ་ཐུག་དེ་ད་ཅིག་བོད་བསྟན་སྲིད་ཀྱི་དོན་དག་ལ་ཅིག་ཞབས་འདེགས་སྒྲུབ་མཁན་ཁྱེད་རང་ཚོ་དེ་དེ་ད་དངོས་གནས་ད་མི་ཚེ་དོན་དང་ལྡན་པ་ཅིག་གིས་ད་སངས་རྒྱས་ཀྱི་བསྟན་པ་ལ་དངོས་དང་བརྒྱུད་པའི་སྒོ་ནས་ཞབས་འདེགས་སྒྲུབ་པ་ཅིག་ཆགས་བསྡད་ཡོད་རེད། བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། དེ་འདྲ་ཡིན་དུས་ད་ཚེ་རབས་ནས་ཚེ་རབས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་དེ་མཇལ་ཡག་ཡང་སྒོས་ལྷག་པར་ཅན་དུ་བོད་གངས་ཅན་གྱི་ལྗོངས་ལ་ཕལ་ཆེར་སྐྱེ་གི་རེད། བྱས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་རྗེས་སུ་བཟུང་བསྡད་ཡག་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་ང་། སེམས་སྐྱིད་པོ་ཞིག་སྡོད་ཨ། ཤེས་སོང་ང་། ད་མི་ཚེ་རྒས་སོང་། མགོ་ཡི་དཀར་པོ་ཆགས། མགོ་ཡི་དམར་པོ་ཆགས་བྱས། ད་གལ་བྱུང་མ་སོང་བསམ་པའི་བསམ་བློ་ཁྱོན་བཏང་དགོས་མ་རེད་ད། ཤེས་སོང་ང་། ཤེས་སོང་ང་། མཇལ་ཁ་གྲུབ་པའི་རྗེས་ཁོང་རྣམས་རྒྱལ་བའི་ཕོ་བྲང་ནས་ཕྱིར་ཕེབས་སྐབས། དེ་རིང་ཉིན་མོའི་དུས་སྐབས་དེ་དང་འབྲེལ་ནས་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞུས་སྐབས། ཚོགས་དྲུང་ཟུར་པ་སྟོབས་རྒྱལ་ལགས་དང་ཤེས་རིག་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་གཉིས་ནས་འགྲེལ་བརྗོད་གནང་གསལ། ལས་དང་འབྲེལ་བའི་ཐོག་ནས་ནི་ག་སོ་ད་དེ་ཞབས་ཕྱི་ཞུ་ཡས་བྱུང་བས་ནི་ལོ་40་སྐོར་ཞིག་ཞབས་ཕྱི་ཞུ་བ་རེད། ད་མཐའ་མའི་ད་ལྟ་རྒས་ཡོལ་ཐོན་ནས་མ་ད་སྲོང་བཙན་གྱི་སྐུ་གནང་ཡས་ཀྱི་རྒྱལ་བ་རིན་པོ་ཆེ་ཕྱག་ནས་གནང་ཡས་འདི་ད་ནི་སྐུ་མདུན་བཀའ་སློབ་གནང་ཡས་དེ་ཚོ་ཧ་ལས་པའི་ག་སོ་རེད། སེམས་ལ་དཔེ་མ་སྲིད་ག་སོ་ད་ལུས་ཀྱི་བ་སྤུ་ལྡང་དགོས་ཡས་ཟེར་ཞོར་ར་ང་རང་ཚོ་བཀའ་མོལ་གནང་འོ་འདི་འདྲས་ཀྱི་ད་གང་ད་ང་ཚོ་ད་གཞུང་ཞབས་ཕལ་ཆེར་དེ་60་རེ་གྲངས་མེད་འགྲོ། ཚང་མ་ཕལ་ཆེར་དགོངས་ཚུལ་གཅིག་གྱུར་གྱིས་བསམ་འདུག་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ཟབ་མོ་ཞེ་པོ་ཅིག་གནང་སོང་། འདིའི་ཐོག་ལ་ཡིན་ནའི་སོ་སོ་དངོས་གནས་ཧང་སང་ཡས་ཀྱི་དངོས་གནས་ད་ལྟ་བར་དུ་ལོ་40་ཞབས་ཕྱི་ཞུས་པ་རེད་དེ། ང་50 60་ཞུས་ཡོད་ནའི་གི་བསམ་བསམ་འདྲ་པོ་ཅིག་འདི་འདྲའི་གི་སེམས་ཤུགས་འདྲ་པོ་ཅིག་སླེབས་སོང་། ང་ཚོ་ནི་སེམས་ནང་ནས་མིག་ཆུ་ཤོར་ཟེར་བ་ལ། འདི་འདྲའི་བྱས་ཙང་དངོས་གནས་འདི་འདྲའི་གོ་སྐབས་ད་རག་ཡས་དཀའ་ལས་ཁག་པོ་རེད། ད་ང་སོ་སོ་ཡིན་ནའི་སོ་སོ་ཞབས་ཕྱི་ཞུ་ཡས་ཀྱི་སྤོབས་པ་བྱུང་སོང་། ད་མ་འོངས་པ་ལ་དངོས་གནས་བོད་པ་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ང་རང་ཚོ་ཐོབ་ཐང་གོ་སྐབས་འདྲ་འདྲ་ཡོད་རེད། ད་ལྟའི་སྒང་ལ་མཐུན་རྐྱེན་སྔ་མོ་ནང་བཞིན་སྐྱོ་བོ་མེད་ཙང་ཡག་པོ་ཡོད་དུས་ཚང་མས་གོ་སྐབས་འདིའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཐུབ་པ་ཅིག་ཡོང་གི་རེད་བསམ་པའི་ང་སྨོན་ལམ་འདི་བརྒྱབ་པ་ཡིན། དེ་རིང་གི་མཇལ་ཁ་དེར་གཞན་ཡང་བཞུགས་སྒར་དུ་གནས་བཞུགས་གནང་མཁན་བགྲེས་ཡོལ་ལ་ཕེབས་ཟིན་པའི་སྲི་ཞུ་ལས་བྱེད་28་ཀྱང་ལྷན་བཅར་ཞུས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཀྱི་ཐོག་ལ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30་པ་དེ་དབུ་འཛུགས་གནང་སྟེ། དེང་སྐབས་རྒྱལ་སྤྱིའི་གནས་སྟངས་སྤྱི་དང་ལྷག་པར་དུ་རྒྱ་ནག་དང་བོད་ཀྱི་གནས་སྟངས་ལ་གཞིགས་ཏེ། འབྱུང་འགྱུར་རྒྱ་ནག་དང་མཉམ་དུ་བོད་རྒྱ་ཞི་མོལ་བསྐྱར་གསོ་ཇི་ལྟར་བྱེད་ཕྱོགས་ཀྱི་སྐོར་ལ་བཀའ་གྲོས་གནང་བཞིན་པ་རེད། ཁ་སང་ཕྱི་ཟླ་5་པའི་ཚེས་1་གི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30་པ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཙོ་སྐྱོང་གནང་བའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་འདི་ཡིས་གཙོ་བོ་དེང་སྐབས་རྒྱལ་སྤྱིའི་ནང་ལ་ཆབ་སྲིད་གནས་སྟངས་ཀྱི་འགྱུར་འགྲོས་ལ་གཞིགས་ཏེ་བོད་ཀྱི་གནད་དོན་ཐག་གཅོད་ཡོང་རྒྱུར་འབྱུང་འགྱུར་བོད་རྒྱ་ཞི་མོལ་གནང་ཐབས་ཇི་དགེའི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་ལ་ད་རེས་ཀྱི་ཚོགས་འདུ་འདིའི་སྐོར་ལ་གནས་ཚུལ་སྤེལ་དོན་དུ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་ནང་ལ། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་ད་བར་བྱུང་མྱོང་མེད་པའི་ཆེས་མཐོའི་ལྷན་འཛོམས་ཤིག་བྱུང་བའི་གནས་ཚུལ་འདི་ལྟ་བུ། རྒྱལ་སྤྱིའི་ནང་ལ་ཆབ་སྲིད་གནས་སྟངས་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་བཞིན་པ་ལ་བརྟེན་ནས། བོད་ཀྱི་གནད་དོན་ཐོག་ལ་ཡང་མ་འོངས་གྲུབ་འབྲས་བཟང་པོ་ཞིག་ཡོང་སྲིད་པ་རེད་ཅེས་གསུངས་ཡོད་པ་རེད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གུས་བརྩི་ལྡན་པའི་སྒོ་ནས་བོད་ལ་ཕྱིར་འབེབས་གནང་རྒྱུའམ་ཡང་ན་བོད་རྒྱ་ཞི་མོལ་སླར་གསོ་བྱེད་རྒྱུའི་ཐད་ལ་ཐག་གཅོད་ཞིག་ཡོང་རྒྱུར་འབྱུང་འགྱུར་ལོ་གསུམ་བཞི་འདི་ནི་ཧ་ཅང་གལ་གནད་ཆེན་པོ་ཆགས་ཡོད་ཅེས་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་སྐུ་ཞབས་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། ད་རེས་ཀྱི་ཚོགས་འདུ་འདི་ནི་ཕྱི་ལོ་2018་འདིའི་ནང་ལ་ཐེངས་དང་པོ་དེ་ཡིན་པ་དང་། རྒྱལ་སྤྱིའི་ནང་དང་གཙོ་བོ་རྒྱ་ནག་གི་ནང་ལ་ཆབ་སྲིད་འཕོ་འགྱུར་གྱི་གནས་སྟངས་ལ་གཞིགས་ཏེ་ཚོགས་འདུ་འདི་སྐོང་ཚོགས་གནང་གི་ཡོད་ཅེས་དང་། བོད་རྒྱ་ཞི་མོལ་དེ་ནི་ཕྱི་ལོ་2010་ནས་བཟུང་འབྲེལ་བ་ཆད་ཡོད་ཀྱང་། བོད་མིའི་ཕྱོགས་ནས་རྒྱ་ནག་དང་མཉམ་དུ་ཞི་བའི་གྲོས་མོལ་བྱེད་རྒྱུའི་ལངས་ཕྱོགས་དེ་ལ་འགྱུར་བ་ཕྱིན་མེད་ཅེས་གསུངས་ཡོད་པ་རེད། ད་མུ་མཐུད་ནས་ད་གང་ཅི་རྒྱ་ནག་མཉམ་དུ་ཅིག་ཞི་མོལ་གནང་ཡ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལངས་ཕྱོགས་དེ་སྲིད་བྱུས་དེ་ཆགས་བསྡད་ཡོད་རེད་པ། དེ་འདྲ་དེ་ཡོང་ཡ་དེ་མུ་མཐུད་ནས་ད་གང་ཅི་ཞི་མོལ་ཡོང་ཡ་ལ་ད་ཐབས་ཤེས་གནང་ཡ་དེ་རེད་པ། ཡང་གསར་འགོད་པས། བོད་རྒྱ་ཞི་མོལ་གྱི་ཐབས་ལམ་འདིའི་ཁར། ད་དུང་ཡང་བོད་མིའི་ཕྱོགས་ནས་བརྒྱུད་ལམ་གཉིས་པ་ཞིག་གམ་ཡང་ན་ཐབས་ལམ་འདྲ་མིན་ཞིག་དམ་འཛིན་བྱེད་ཀྱི་ཡོད་དམ་ཞེས་བཀའ་འདྲི་ཞུས་པའི་སྐབས་ལ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། ད་Track2་ཟེར་དུས་ཙམ་པ་ལ་འདི་རེད། ད་གང་ཅི་ཅིག་གིས་ད། དེ་ནི་གཙོ་བོ་བཙན་བྱོལ་བོད་གཞུང་གིས་འཚེ་མེད་ཞི་བའི་སྒོ་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་དོན་འཁྱོལ་ཡོང་རྒྱུར་རྒྱལ་སྤྱིའི་ནང་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཞུ་འབོད་དང་། ད་ག་ནང་བཞིན་རྒྱ་ནག་དང་འབྲེལ་བ་བཟང་པོ་ཡོད་པའི་རྒྱལ་ཁབ་ཀྱི་སྲིད་འཛིན་སོགས་ཀྱིས་རྒྱ་ནག་སྲིད་གཞུང་ལ་༸གོང་ས་མཆོག་གི་དགོངས་གཞི་དང་བོད་རྒྱ་ཞི་མོལ་བྱེད་རྒྱུར་བརྒྱུད་སྐུལ་བྱས་པ་ཡིན་ན། བོད་མིའི་ལངས་ཕྱོགས་ཀྱི་ཐོག་ལ་རྒྱ་ནག་གི་དོགས་པ་རྣམ་རྟོག་དེ་དག་གཙང་སེལ་དང་ཡིད་ཆེས་སྐྱེ་བའི་སྒོ་ནས་ཕན་ཐོགས་ཆེན་པོ་ཞིག་ཡོང་བའི་ཐབས་ལམ་གཉིས་པ་ལྟ་བུ་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1987་ལོའི་ཕྱི་ཟླ་9་པའི་ཚེས་21་གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་དོན་ཚོགས་ཆུང་གི་སར་གསུང་བཤད་ཀྱི་ནང་ལ། དེང་སྐབས་ཀྱི་འཛམ་གླིང་འདི་ནི་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འབྲེལ་བས་རབ་ཏུ་བཅིངས་པའི་གནས་སྟངས་འདིའི་ནང་ལ་རྒྱལ་ཁབ་དང་མངའ་ཁུལ། རྒྱལ་སྤྱིའི་ནང་ལ་ཞི་བདེ་ཡུན་གནས་སྲ་བརྟན་ཞིག་ཡོང་རྒྱུར་བློ་རྒྱ་གུ་ཡངས་བྱས་ཏེ་གཞི་རྒྱ་ཆེ་བའི་བདེ་དོན་གྱི་ཐོག་ལ་བསམ་ཞིབ་བྱེད་གལ་ཆེ་བ་རེད་ཅེས་བཀའ་གནང་སྟེ། བོད་ཀྱི་གནས་སྟངས་འདི་ཡིས་དེང་སྐབས་འཛམ་གླིང་སྤྱི་ལ་ལེགས་སྐྱེས་ཆེན་པོ་ཞིག་ཕུལ་ཐུབ་པའི་གནས་ལུགས་གསལ་བཤད་གནང་སྟེ། ཞི་བའི་གྲོས་གཞི་དོན་ཚན་ལྔ་བྱས་པ་ཞིག་བཏོན་གནང་ཡོད་པའི་ནང་ལ། བོད་ཀྱི་མ་འོངས་གནས་བབ་དང་བོད་མི་རིགས་དང་རྒྱ་མི་རིགས་ཀྱི་དབར་ལ་འབྲེལ་བའི་གནད་དོན་གྱི་ཐོག་ལ་ལྷག་བསམ་རྣམ་དག་གི་སྒོ་ནས་གྲོས་མོལ་བྱེད་དགོས་པའི་གྲོས་འཆར་བཏོན་གནང་ཡོད་པ་རེད། དེ་ནས་ཕྱི་ལོ་1988་ཀྱི་ཕྱི་ཟླ་6་པའི་ཚེས་15་ཉིན་མོ་ཧྥ་རན་སི་གི་གྲོང་ཁྱེར་སི་ཊ་ར་སི་བྷག་ཏུ། ཡུ་རོབ་སྤྱི་མཐུན་གྱི་གྲོས་ཚོགས་འཐུས་མི་རྒྱས་འཛོམས་ཀྱི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་སྟེ། བོད་ནི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཞིག་ཡིན་ཀྱང་། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་ཞི་བའི་གྲོས་གཞི་དོན་ཚན་ལྔ་བཏོན་པ་དེ་གཞིར་བཟུང་། བོད་མདོ་དབུས་ཁམས་གསུམ་བཅས་བོད་ཆོལ་ཁ་གསུམ་ཞེས་བོད་པ་ཡོངས་རྫོགས་ལ་མི་མང་གིས་སྤྱི་མོས་གྲོས་བསྟུན་གྱི་ཐོག་ནས་ཁྲིམས་ལུགས་གཞིར་འཛིན་པའི་རང་སྲིད་རང་སྐྱོང་གི་དམངས་གཙོའི་སྒྲིག་འཛུགས་ཤིག་གྱུར་ཚེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་གནས་བྱེད་ཕྱོགས་ཀྱི་སྐོར་ཞིབ་ཕྲ་འཁོད་པའི་ཡོངས་གྲགས་སུ་སི་ཊ་ར་སི་བྷག་ཞི་བའི་གྲོས་འཆར་ཞེས་པ་དེ་བཏོན་གནང་སྟེ། ཡུ་རོབ་གཙོས་པའི་རྒྱལ་སྤྱིའི་ངོས་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། དེ་ནས་ཕྱི་ལོ་2002་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་མི་སྣའི་དབར་ལ་གྲོས་མོལ་ཐེངས་དགུ་བྱུང་ཡོད་པ་དང་། བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་འདི་ནི་བོད་ཀྱི་གནད་དོན་ཐག་གཅོད་བྱེད་རྒྱུར་ཞི་བ་དང་ཕན་ཚུན་གཉིས་ཕན་གྱི་གྲོས་མོལ་ཐག་གཅོད་ཞིག་ཡོང་ཐབས་སུ་སྲིད་བྱུས་དང་ཐབས་བྱུས་འཚོལ་ཞིབ་བྱེད་རྒྱུར་དམིགས་པའི་ཕྱི་ལོ་1999་ལོ་ལ་གསར་འཛུགས་གནང་བ་དང་། ད་རེས་ཀྱི་ལྷན་ཚོགས་འདི་ནི་ཐེངས་30་པ་དེ་ཡིན་པ་རེད། ཡང་ཉེ་ཆར་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་གྲོས་ཚོགས་འཐུས་མི་ཚོ་ཁག་ཅིག་གིས་བཞུགས་སྒར་རྡ་རམ་ས་ལའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པའི་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་རིག་གཞུང་རྒྱུན་འཛིན་བྱེད་རྒྱུ་འདི་ནི་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ཡིན་སོགས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ནས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། Most welcome. རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་ནས་༸གོང་ས་མཆོག་གི་མཇལ་ཁ་ཞུས་གནང་སོང་། 59 years, Dharamsala is my རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལས་གྲུབ་པའི་གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་སྤེལ་ཚོགས་ཆུང་གི་རྒྱུན་ལས་རྣམས། དེང་སྐབས་བཞུགས་སྒར་དང་གཡས་གཡོན་ས་ཁུལ་ཁག་ཅིག་ཏུ་རྒྱ་གར་གཞུང་གིས་གྲངས་ཉུང་མི་རིགས་དང་རིགས་རུས་ཞན་པའི་ཆེད་དཔལ་འབྱོར་འཆར་འགོད་གནང་བའི་ལས་དོན་རྟོག་ཞིབ་སླད་འཚམས་གཟིགས་སུ་ཕེབས་ཡོད་པ་ལྟར། ད་རང་སྔ་དྲོ་ཁོང་རྣམས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་གོང་ས་མཆོག་གི་མཇལ་ཁ་ཞིག་ཞུས་གནང་སོང་བས། མགོན་པོ་གང་ཉིད་ནས་ཁོང་རྣམ་པར་སྣེ་ལེན་གནང་སྐབས། གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་གནས་བཞུགས་གནང་ནས་ལོ་ངོ་59་ཕྱིན་ཡོད་པ་དང་། རྒྱལ་བའི་ཕོ་བྲང་དེ་ཡང་མགོན་པོ་གང་ཉིད་ནས་བཞེངས་པ་ཞིག་ཡིན་དུས། ཁོང་རྣམས་གོང་ས་མཆོག་གི་གཟིམ་ཤག་ཏུ་ཕེབས་པ་ལྟ་བུ་རེད་ཅེས་གསུངས་པ་དང་ཆབས་ཅིག་མགོན་པོ་གང་ཉིད་ཆུང་དུས་ནས་དམངས་གཙོའི་ལམ་སྲོལ་ལ་ཡིད་སྨོན་གནང་མཁན་ཞིག་ཡིན་པ་མ་ཟད། རྒྱ་གར་ནི་མི་འབོར་ཆེ་ཤོས་ཀྱི་དམངས་གཙོའི་རྒྱལ་ཁབ་ཞིག་ཡིན་པ། ཁོང་རྣམས་མཇལ་ཁ་གྲུབ་ནས་ཕྱིར་ཕེབས་རྗེས། ཧིན་དིའི་གཟུང་ཞབས་ཀེ་ལཱཤ་ཅན་དྲ་བུ་ཏ་ལགས་སུ་ད་ལན་ཕོ་བྲང་ནང་གི་མཇལ་ཁ་འདིའི་སྐབས་སུ་བཀའ་བསྡུར་བྱུང་བའི་གནད་དོན་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཁག་ཅིག་ཞུ་སྐབས། གཙོ་བོ་དེ་ཁོང་ཚོ་དམིགས་བསལ་གསུང་ཡ་ཟེར་མཁན་ཡོད་མ་རེད། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་ཕར་ཅིག་གསུངས་རེད་བ། དེ་གསུང་ཡ་དེ་རྒྱ་གར་གྱི་ག་རེ་ལབ་དགོས་རེད། ད་Indian Ancient Tradition སྐོར་ད་སྐུ་མདུན་གྱིས་དེ་བྱས། ཨ་ནི་སྔོན་མ་སྔོན་མ་རྒྱ་གར་གྱི་ག་རེ་ཟེར་Prime Minister མང་པོ་བྱུང་རེད་བ། ལོ་ག་རེ་ཟེར་1956་ནས་ད་ལྟ་བར་དུ་སུ་སུ་ལ་ཕ་གི་མཇལ་ཡོད་མེད་དེའི་སྐོར་ཆ་ཚང་གསུངས་སོང་། ཨ་ནི་ད་ནེ་རུ་ཇི་མཉམ་དུ་སྔོན་མ་གང་ལེགས་ག་རེ་ཟེར་བཀའ་མོལ་ག་འདྲ་བྱུང་ཡོད། ཨ་ནི་ད་ཊི་བེཊ་དང་ཅའི་ན་གི་པོ་ལི་སི་གི་སྐོར་རེད་བ་ལ། འོ་དེ་ནེ་རུ་ཇི་གི་དགོངས་གཞི་ག་རེ་ཡོད་མེད་འདི་གི་སྐོར་ཕ་གི་MP་དེ་ཚོ་ལ་དེ་བཀའ་མོལ་བྱུང་སོང་ལགས། ཨ་ནི་འདི་དམིགས་བསལ་ག་རེ་གསུངས་ཟེར་ན། ད་ང་ཚོ་འདི་Revival of Ancient Indian Tradition ད་དེང་སང་ང་ཚོ་འདི་commitment་ཞུས་པ་ཡིན། འདི་ང་གཙོ་ཆེན་པོ་དེ་ས་ག་རེ་ལབ་དགོས་རེད། ད་ཕ་གི་གང་ཐུབ་ཐུབ་བྱས་ནས་མི་མང་ལ་ད་གཙོ་བོ་དེ་རྒྱ་གར་གྱི་མི་མང་ཆེད་དུ་ད་ཁོང་ཚོ་གཅིག་འདི་སྦྱང་ཐུབ་ན་ཐབས་ཤེས་བཏང་གི་ཡོད། ད་ཕ་གི་ཞུ་གི་ཡོད། ཡང་སེ་ཡང་སེ་ཞུ་གི་ཡོད། འདི་ང་commitment་ཞུས་པ་འདི་གཙོ་བོ་ཆགས་བསྡད་ཡོད་རེད་གསུང་གི་འདུག་གསུངས་སོང་། གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་སྤེལ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ར་མེཤ་བྷ་ཡས་ལགས་སུ་མཇལ་ཁ་གྲུབ་མ་ཐག་བཀའ་འདྲི་ཞིག་ཞུས་དུས། ཁོང་གིས། पार्लियामेंट कमेटी की यहाँ पर एक दौरा आया धर्मशाला में और पता चला कि ང་ཚོ་བཞུགས་སྒར་རྡ་རམ་ས་ལར་གཞུང་དོན་ཕྱོགས་བསྐྱོད་ལ་སླེབས་པའི་དུས་སྐབས་དེར། གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་བཞུགས་ཞག་ཡིན་པའི་དུས་ཚིགས་འཁེལ་བ་དེ་ནི་ཧ་ཅང་སྐལ་པ་བཟང་པོ་ཡིན། ང་ཚོའི་ཚོགས་ཆུང་གི་རྒྱུན་ལས་ཚང་མའི་རེ་འདུན་ཞིག་མགོན་པོ་གང་ཉིད་མཇལ་ཁ་ཞུ་རྒྱུ་དེ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོར་དུས་ཚོད་མང་པོ་བཏང་གནང་བ་མ་ཟད། རྒྱ་གར་གྱི་ཐད་ལ་གཟིགས་པ་ག་འདྲ་ཡོད་པའི་སྐོར་ལ་ཞིབ་ཕྲ་གསུངས་པ་དེ་ང་ཚོའི་ཡུན་རིང་གི་མངོན་འདོད་འགྲུབ་སོང་ཅེས་གསུངས་སོང་། གཞན་ཡང་མཇལ་ཁར་བཅར་མཁན་ཁོངས་སུ་ཡོད་པའི་ལྕམ་མ་དུ་བི་དཱི་ལགས་སུ་བཀའ་འདྲི་ཞིག་ཞུ་སྐབས། बहुत अच्छा लगा हमें, बहुत ཁོང་གིས་མཇལ་ཁ་དེ་ཧ་ཅང་ཡག་པོ་བྱུང་སོང་བ་མ་ཟད། ང་ཚོར་དམིགས་བསལ་རྒྱ་གར་ནང་གི་ཤེས་ཡོན་ཡར་རྒྱས་གཏང་ཕྱོགས་སྐོར་ལམ་སྟོན་ཟབ་མོ་གནང་སོང་ཅེས་ཀྱང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་རྒྱ་གར་འཕགས་པའི་ཡུལ་གྱི་གནས་མཆོག་རྡོ་རྗེ་གདན་གཙོས་པའི་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་ཏུ་གནས་བརྟན་སྡེ་པའི་ལུགས་ཀྱི་སྒོ་ནས་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་པ་དང་མངོན་པར་རྫོགས་པར་སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པ་བཅས་མཛད་པ་གསུམ་འཛོམས་ཀྱི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་ཞུས་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། སྤྱི་ཟླ་4་པའི་ཚེས་30་ཉིན་གནས་བརྟན་སྡེ་པའི་ལུགས་ཀྱི་སྒོ་ནས་སྟོན་པའི་འཁྲུངས་སྐར་སྲུང་བརྩི་རྒྱས་པ་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ཚོགས་འདུག་ཨིན་དི་ར་གྷན་དྷི་རྩེད་ཐང་དུ་སྐུ་མགྲོན་གཙོ་བོ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དབུས་པའི་རིག་གཞུང་བློན་ཆེན་མ་ཧེ་ཤ་ཤར་མ་དང་ནང་སྲིད་བློན་ཆེན་ཀི་རན་རི་ཇི་ཇུ་རྣམ་པ་སོགས་མི་མང་བརྒྱ་ཕྲག་མང་པོ་འཛོམས་ཡོད་པ་དང་། སྲིད་བློན་མོ་དི་མཆོག་གིས་གནས་བརྟན་སྡེ་པའི་བླ་ཆེན་རྣམ་པ་དང་། བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཏེ་བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ། བྱམས་མགོན་ཏཱའི་སི་ཏུ་རིན་པོ་ཆེ། ཤར་པ་ཆོས་རྗེ་རྒྱུད་སྟོད་མཁན་ཟུར་བློ་བཟང་རྡོ་རྗེ་རིན་པོ་ཆེ། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་བཅས་ལ་འཚམས་འདྲི་དང་ན་བཟའ་གནང་འདུག་ཕྱི་ཚེས་28་བོད་ཚེས་15་འཁེལ་བའི་ཉིན་གནས་མཆོག་རྡོ་རྗེ་གདན་དུ་རྒྱ་གར་བའི་ནང་པ་དང་བོད་བརྒྱུད་ནང་པ། ཐའི་ལེན་ཌི། ཁེམ་བོ་ཌི་ཡ་སོགས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཀྱི་ནང་པའི་སྡེ་ཚོགས་ཀྱིས་གསེར་མདོག་གི་སངས་རྒྱས་ཀྱི་སྐུ་བརྙན་གདན་འདྲེན་ཞུས་ཤིང་། ཁ་ཅིག་གིས་བུདྡྷ་ཇ་ཡན་ཏིའམ་སངས་རྒྱས་ཀྱི་འཁྲུངས་སྐར་ཞེས་པའི་འཕྲེད་དར་འཁྱེར་བ་དང་། གནས་བརྟན་སྡེ་པའི་ལུགས་ཀྱི་སྒོ་ནས་སངས་རྒྱས་སྐུ་འཁྲུངས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་མཛད་ཆེན་གཙོ་བོ་གསུམ་མཉམ་དུ་འཁེལ་བའི་དུས་ཆེན་སྲུང་བརྩི་འདི་ནི་རྡོ་རྗེ་གདན་གྱི་ནང་པའི་དགོན་སྡེ་ཁག་ཚང་མས་མཉམ་དུ་གོ་སྒྲིག་བྱས་པ་ཞིག་ཡིན་པ་དང་། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཉེ་འཁྲིས་བྱང་ཆུབ་ཤིང་སྡོང་གི་དྲུང་དུ། མངའ་སྡེ་བི་ཧར་གྱི་སྲིད་སྐྱོང་ས་ཏྱ་པཱལ་མ་ལིག་དབུས་པའི་ནང་པའི་སྐུ་ཚབ་རྣམ་པ་དང་ས་གནས་དང་མངའ་སྡེའི་དཔོན་རིགས་རྣམས་ཕེབས་ཏེ་མཛད་སྒོ་སྲུང་བརྩི་ཞུས་འདུག་མངའ་སྡེའི་སྲིད་སྐྱོང་མ་ལིག་མཆོག་གིས་སངས་རྒྱས་ཀྱི་ཆོས་ནི་ཇི་ཙམ་བརྟག་དཔྱད་བྱས་པ་དེ་ཙམ་དུ་དོན་དག་ལྡན་ཡོད་པར་བརྟེན། འཛམ་བུ་གླིང་པར་ལམ་ཡང་དག་པ་ཞིག་ཐོབ་པ་རེད་ཅེས་གསུངས་འདུག་ རྒྱལ་ཁབ་དང་ཆོས་བརྒྱུད་མི་རིགས་སོགས་རིས་སུ་མེད་པའི་མཛད་སྒོའི་ཐོག་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་གིས་མཉམ་ཞུགས་གནང་ཡོད་པ་དང་། བོད་མི་མང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་མཉམ་ཞུགས་གནང་འདུག། ནང་པའི་ས་གནས་ཁག་ཏུ་ཚེས་15་སངས་རྒྱས་ཀྱི་མཛད་ཆེན་གསུམ་འཁེལ་བའི་ཉིན་མོར་དད་ལྡན་པས་སངས་རྒྱས་ཀྱི་སྐུ་བརྙན་ལ་ཕྱག་མཆོད་འབུལ་ཞུས་ཡོད་པ་རེད། और हम सब का संदेश है ह्यूमैनिटी के लिए। རོའི་ཊར་གསར་འགོད་པར་རྒྱ་གར་བའི་ནང་པ་ཞིག་གིས་སངས་རྒྱས་ཀྱི་བསླབ་བྱ་ལ་བརྟེན་ནས་འཛམ་བུ་གླིང་ཡོངས་ལ་ཞི་བདེ་ཡོང་ཐུབ་ཀྱི་རེད་ཅེས་བརྗོད་འདུག། སངས་རྒྱས་ཀྱི་དུས་ཆེན་ཉིན་མོར་ཝཱ་ར་ཎ་སིའི་ཆུ་མོ་གངྒཱའི་འགྲམ་དུ་དད་ལྡན་པས་སྒྲིབ་པ་དག་ཆེད་ཆུའི་ནང་འཛུལ་ཡོད། ནང་པ་སངས་རྒྱས་ཀྱི་བསྟན་པ་རྒྱ་གར་གཙོ་བོར་གྱུར་པའི་འཛམ་བུ་གླིང་གི་ཡུལ་གྲུ་མང་པོར་ཁྱབ་ཡོད་པས། ཕྱི་ཚེས་28ཉིན་ཐའེ་ཝན་གྱི་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པས་གནས་ཚུལ་མཁོ་སྤྲོད་གནང་དོན་ལ། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་སངས་རྒྱས་ཀྱི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་འདུག། བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་འགན་འཛིན་དབུས་པའི་ཐའེ་ཝན་དུ་བཞུགས་པའི་བོད་བརྒྱུད་ནང་པ་གཙོ་བོར་གྱུར་པའི་དགེ་འདུན་པ་60་ཙམ་དང་མི་མང་བརྒྱ་ཕྲག་འགའ་ཞིག་འདུས་ཏེ་འཁྲུངས་སྐར་དང་འབྲེལ་བའི་ཞལ་འདོན་གསུངས་པ་དང་སྟོན་པའི་སྐུ་ཐང་གི་མདུན་དུ་གུས་འདུད་ཞུས་འདུག། ས་གནས་མང་པོར་སངས་རྒྱས་ཀྱི་མཛད་ཆེན་གསུམ་འཁེལ་བའི་ཉིན་མོ་སྲུང་བརྩི་ཞུས་འདུག། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇུང་ཨུན་རྣམ་གཉིས་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་ལོ་རྒྱུས་རང་བཞིན་ལྡན་པའི་ཆེད་དུ་མཇལ་འཛོམས་འདིའི་རྗེས་སུ་ལོ་ངོ་60་ལྷག་ཙམ་གྱི་རིང་ལ་ཁ་གཏད་དགྲར་འཛིན་དུ་གནས་པའི་ཀོ་རི་ཡའི་མང་ཚོགས་ཀྱི་ཁྲོད་དུ་མ་འོངས་པའི་མདུན་ལམ་བཟང་པོ་ཞིག་གི་རེ་བ་ཇེ་ཆེར་ཕྱིན་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་ས་མཚམས་ཕར་ཕྱོགས་སུ་གོམ་པ་སྤོས་ཏེ་བྱང་ཀོ་རི་ཡའི་འགོ་ཁྲིད་ཞིག་གིས་ལྷོ་ཀོ་རི་ཡའི་ས་ཐོག་ཏུ་གོམ་པ་སྤོས་པའི་ལོ་རྒྱུས་གསར་གཏོད་གནང་བ་ནས། ཀིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡའི་ས་མཚམས་ས་ཐོག་ཏུ་མགྲོན་འབོད་གནང་བ་དང་། དེ་བཞིན་དབུ་ཁྲིད་རྣམ་གཉིས་ཀྱིས་སྐར་མ་30་ཙམ་གྱི་རིང་ལ་སྤྲོ་ཉམས་ལྡན་པའི་སྒོ་ནས་བཀའ་མོལ་གནང་བ་དང་། ཞི་བདེའི་དུས་རབས་གསར་པ་ཞིག་འགོ་འཛུགས་བྱས་ཡོད་པའི་ཐུན་མོང་གསལ་བསྒྲགས་གནང་བ་བཅས། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ཆེད་དུ་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་འདི་ཡིས་ཀོ་རི་ཡའི་མི་མང་གི་ཁྲོད་དུ་མ་འོངས་མདུན་ལམ་གྱི་ཐོག་ལ་རེ་གཞི་བཟང་པོ་ཞིག་གི་ཚོར་སྣང་ཆེན་པོ་བྱུང་ཡོད་པ་རེད། ལྷོ་ཀོ་རི་ཡའི་བུད་མེད་ལི་སེ་ཅིང་གིས་བརྗོད་དོན། 굉장히 설레게 봤고요. ང་རང་གནས་ཚུལ་དེ་མཐོང་པའི་སྐབས་ལ་དགའ་ཚོར་ཆེན་པོ་བྱུང་། ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་གཅིག་སྒྲིལ་བྱེད་པའི་དུས་སྐབས་ཤིག་གི་རེ་བ་ཆེན་པོ་འདུག། ད་རེས་ཀོ་རི་ཡའི་ཆེད་དུ་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་དེ་མཐོང་པའི་སྐབས་སུ་མི་མང་པོ་ཞིག་གི་སེམས་ཀྱི་ནང་ལ། བྱང་ཀོ་རི་ཡའི་འགོ་ཁྲིད་ན་གཞོན་འདིས་དེ་སྔོན་རང་གི་དགྲ་བོར་རྡུལ་ཕྲན་མཚོན་ཆས་གཏོར་རྒོལ་བྱེད་རྒྱུའི་སྡིགས་སྐུལ་བྱེད་མཁན་གྱི་བཙན་ཤེད་དབང་སྒྱུར་ཅན་ཞིག་ཡིན་པའི་མཐོང་ཚུལ་ལས་ལྡོག་སྟེ། རྒྱུ་མཚན་ལྡན་པ་དང་བསྒྱུར་བཅོས་གཏོང་རྒྱུར་འདོད་མོས་ཡོད་པའི་མི་ཞིག་ཡིན་པའི་མཐོང་ཚུལ་བྱུང་ཡོད་པ་རེད། ཡུང་ཡང་གིལ་གྱིས་བརྗོད་དོན། 아주 그 독재자로서 ཁོང་སྲིད་དབང་སྒེར་འཛིན་པ་དབང་ཤེད་ཅན་ཞིག་འདྲ་བོ་ཡོད་ཀྱང་། ད་རེས་ཁོང་གིས་བློ་སྟོབས་ཅན་དང་རྣམ་དཔྱོད་ལྡན་པ་ཞིག་ཡིན་པའི་རྣམ་པ་བཟང་པོ་ཞིག་སྟོན་སོང་། ཆེས་མཐོའི་མཇལ་འཛོམས་འདིའི་ཐོག་ལ་ཀིམ་ཇོང་ཨུན་གྱིས་ཀོ་རི་ཡ་མཚོ་གླིང་འདི་རྡུལ་ཕྲན་མཚོན་ཆ་མེད་པ་ཞིག་ཏུ་འགྱུར་རྒྱུའི་ཁས་ལེན་གནང་ཡོད་པ་རེད། ཆེས་མཐོའི་མཇལ་འཛོམས་འདིའི་སྔ་ནུབ་ཏུ་བྱང་ཀོ་རི་ཡས་རང་ཕྱོགས་ནས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འབར་མདེལ་གྱི་ཚོད་ལྟ་བར་མཚམས་བཞག་ཡོད་པ་མ་ཟད། ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། བྱང་ཀོ་རི་ཡས་ཡུལ་དེའི་རྡུལ་ཕྲན་མཚོན་ཆའི་ཚོད་ལྟའི་ལས་གྲྭ་དེ་དག་སྒོ་བརྒྱབ་པའི་སྐབས་སུ་བདེན་དཔང་དུ་རྒྱལ་སྤྱིའི་ཆེད་ལས་མི་སྣ་དང་གསར་འགོད་པར་མགྲོན་འབོད་བྱེད་རྒྱུ་ཡིན་པ་རེད། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱིས་ཀོ་རི་ཡ་ཕྱེད་གླིང་འདི་རྡུལ་ཕྲན་མཚོན་ཆ་མེད་པ་ཞིག་ཏུ་བཟོ་རྒྱུའི་ཐུན་མོང་གི་གསལ་བསྒྲགས་བྱས་པ་འདི་ནི། གནད་དོན་འདིའི་ཐོག་ལ་གྲོས་མོལ་གྱི་བརྒྱུད་རིམ་ཞིག་འགོ་འཛུགས་བྱས་པ་ཙམ་ཞིག་ཡིན་པ་རེད། ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་ཆེད་དུ་མཇལ་འཛོམས་འདིའི་རྗེས་སུ། གོམ་པ་རྗེས་མ་དེ་ནི་རིང་མིན་ཕྱི་ཟླ་7་པའི་སྔོན་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་དབར་ལ་ཆེད་དུ་མཇལ་འཛོམས་གནང་འཆར་ཡོད་པ་དེ་ཡིན་པ་རེད། སྲིད་འཛིན་ཏྲམ་སྲིད་གཞུང་གིས་ཀོ་རི་ཡའི་གནད་དོན་འདིའི་ཐད་ལ་ད་ལྟ་བར་དུ་གྲུབ་འབྲས་ཇི་བྱུང་ཁག་ལ་མོས་མཐུན་རྒྱབ་སྐྱོར་གནང་གི་ཡོད་ཀྱང་། བྱང་ཀོ་རི་ཡའི་ཐོག་ལ་རྒྱལ་སྤྱིའི་དཔལ་འབྱོར་དམ་དྲག་དེ་དག་ལྷོད་ཡངས་སུ་གཏོང་རྒྱུར་ཁས་ལེན་མ་བྱས་པའི་སྔོན་དུ། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞིའི་ནང་ལ་དངོས་འབྲེལ་གྱི་མཚོན་ཆ་ཉུང་འཕྲི་བྱས་ཡོད་པའི་དཔང་རྟགས་གསལ་པོ་ཞིག་མཐོང་རྒྱུ་དང་། ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་པ་ཞིག་དགོས་པའི་དགོས་འདུན་འདོན་གྱི་ཡོད་པ་རེད། སྲིད་འཛིན་ཏྲམ་དང་ཀིམ་ཇོང་ཨུན་རྣམ་གཉིས་ཀྱི་དབར་ཆེས་མཐོའི་མཇལ་འཛོམས་འདི་ག་དུས་གནང་མིན་གྱི་དུས་ཚེས་དང་ས་གནས་གང་དུ་གནང་མིན་བཅས་ད་ལྟ་ངེས་གཏན་ཐག་གཅོད་གནང་མེད་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ། བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཉེ་ཆར་རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་རྣམ་གཉིས་ཀྱིས་གཞུང་འབྲེལ་མིན་པའི་མཇལ་འཛོམས་ཤིག་གནང་ཡོད་པ་འདིའི་སྐོར་གནས་ཚུལ་ཞིག་གཟིགས་རོགས་གནང་། ཉེ་ཆར་ཕྱི་ཟླ་4་པའི་ཚེས་27་དང་28་ཉི་མ་གཉིས་ཀྱི་རིང་ལ། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་རྒྱ་ནག་གི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་དུ་གཞུང་འབྲེལ་མིན་པ་ཟེར་བའི་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། རྒྱ་གར་དང་རྒྱ་ནག་ཕྱོགས་གཉིས་ཀས་གསར་འགོད་གསལ་བསྒྲགས་སྤེལ་བའི་ནང་ལ། རྒྱལ་ཁབ་གཉིས་ཀྱིས་ཕན་ཚུན་གྱི་དབར་ལ་མི་མཐུན་པའི་འགལ་ཟླ་དེ་དག་ཞི་བའི་གྲོས་མོལ་དང་ཕན་ཚུན་གྱི་བདེ་དོན་དང་རེ་ལྟོས་ལ་བརྩི་བཀུར་བྱེད་པའི་ཐོག་ནས་ཐག་གཅོད་བྱེད་རྒྱུའི་མྱོང་ཚོར་དང་རྣམ་དཔྱོད་ཡོད་རེད་ཅེས་བརྗོད་ཚིག་འདྲ་མཚུངས་ཤིག་བེད་སྤྱོད་གནང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་གཟའ་སྤེན་པའི་ཉིན་མོ་ཡུལ་གཉིས་ཀྱི་ས་མཚམས་ཁུལ་དུ་འཁོན་འཁྲུག་གི་དོན་རྐྱེན་རིགས་སྔོན་འགོག་དང་བདེ་སྲུང་འཐབ་ཇུས་ཀྱི་ཐད་ལ་གནས་འཕྲིན་འབྲེལ་ལམ་རྒྱུན་འཛིན་བྱེད་རྒྱུའི་ཁས་ལེན་བྱས་པའི་ཐོག་ནས། ཉི་མ་གཉིས་ཀྱི་གཞུང་འབྲེལ་མིན་པའི་མཇལ་འཛོམས་དེ་མཇུག་སྒྲིལ་གནང་ཡོད་པ་རེད། རོའི་ཊར་གསར་ཁང་གིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ཀོང་ཞུ་གོ་ཡིས་བརྗོད་དོན། ལུང་དྲངས་པར་གཞིགས་ན། ཨེ་ཤི་ཡའི་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་དབར་ལ་ས་མཚམས་ཀྱི་གནད་དོན་ཐེ་བའི་མི་མཐུན་པའི་འགལ་ཟླའི་གནད་དོན་མང་དག་ཞིག་ཡོད་ཀྱང་། ད་རེས་གཞུང་འབྲེལ་མིན་པའི་མཇལ་འཛོམས་འདི་ནི་དཀའ་རྙོག་དེ་དག་སེལ་ཐབས་སུ་དམིགས་པའི་མཇལ་འཛོམས་ཤིག་མིན་པ་རེད། རྒྱ་གར་དང་རྒྱ་ནག་གི་དབར་ལ་འབྲོག་ལམ་ས་མཚམས་ཀྱི་རྩོད་གཞིའི་རྐྱེན་གྱིས་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱི་དབར་ལ་བསྐྱར་དུ་དམག་འཁྲུག་ཡོང་ཉེན་གྱི་ཛ་དྲག་གནས་སྟངས་ཤིག་བྱུང་བའི་ཟླ་ཤས་ཀྱི་རྗེས་སུ། ད་རེས་སྲིད་བློན་ནཱ་རེན་དྲ་མོ་དི་དང་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱི་དབར་ལ་གཞུང་འབྲེལ་མིན་པའི་མཇལ་འཛོམས་དེ་གནང་ཡོད་པ་རེད། རྒྱ་གར་གྱི་གསར་ཤོག་ཧིན་དུ་གི་ནང་གནས་ཚུལ་ཞིག་སྤེལ་བའི་ནང་། སྲིད་དོན་དཔྱད་ཞིབ་པ་འགའ་ཞིག་གིས། རྒྱ་དཀར་ནག་གཉིས་ཀྱི་དབར་ལ་ས་མཚམས་ཀྱི་གནད་དོན་ཐོག་ལ་བཀའ་མོལ་གནང་བའི་སྐབས་དེར། ༸གོང་ས་ཏཱ་ལའི་བླ་མ་མཆོག་བོད་ལ་ཕྱིར་ཕེབས་གནང་སྲིད་མིན་ཐེ་བའི་བོད་ཀྱི་གནད་དོན་འདི་བཀའ་མོལ་གྱི་བརྗོད་གཞིའི་ནང་ལ་ཚུད་པ་བྱེད་དགོས་པའི་དུས་སྐབས་ཤིག་ཡོང་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཁ་སང་ཕྱི་ཟླ་5་པའི་ཚེས་5་རེས་གཟའ་མིག་དམར་གྱི་ཉིན་མོ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་རྔམ་སྟོན་ཁྲོམ་སྐོར་བྱས་ཏེ། སོ་སོའི་སྲིད་གཞུང་ཁག་ལ་ལས་རྩོལ་མི་མང་གི་འཚོ་བའི་གནས་སྟངས་ཇེ་བཟང་དུ་གཏོང་རྒྱུ་དང་། དེ་མིན་ལས་རྩོལ་པའི་ཐོབ་ཐང་གི་གནད་དོན་ཁག་གི་ཐོག་ལ་དགོས་འདུན་བཏོན་ནས། རྒྱལ་སྤྱིའི་ལས་རྩོལ་མི་མང་གི་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པ་རེད། ར་ཤི་ཡའི་ནང་ལ་མི་མང་ཆིག་འབུམ་ཉིས་ཁྲི་ལྷག་ཙམ་ཞིག་གིས་རྒྱལ་ས་མོ་སི་ཁོའི་ཐང་ཆེན་དམར་པོ་ནས་གཞུང་ལམ་ལྟེ་བའི་བར་དུ་སྲོལ་རྒྱུན་གྱི་5་གཅིག་ཉིན་མོའི་རུ་སྒྲིག་གི་གོམ་བགྲོད་གནང་ཡོད་པ་རེད། དེ་སྔ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་སྐབས་སུ་5་གཅིག་ཉིན་མོ་འདི་ནི་ལོ་གཅིག་གི་ནང་ལ་དགའ་སྟོན་ཆེ་ཤོས་ཀྱི་དུས་ཆེན་ཉིན་མོ་ཞིག་ཡིན་པ་རེད། ཡང་ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་ནང་ལ་གྲོང་ཁྱེར་70་ལྷག་ཙམ་ཞིག་གི་ནང་ལ་ངལ་རྩོལ་མི་མང་གི་གོམ་བགྲོད་ལས་འགུལ་བྱེད་མཁན་སྟོང་ཕྲག་མང་པོས་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་དང་། འཚོ་རྟེན་གླ་ཕོགས་ཆེ་བ་དང་། རྒན་ཡོལ་གྱི་ཐོབ་ཐང་བཟང་བ་ཡོང་བའི་རྩོད་ལེན་བྱས་ཡོད་པ་རེད། དེ་བཞིན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡའི་རྒྱལ་ས་ཇ་གར་ཏའི་ནང་ལ་སྲིད་འཛིན་ཕོ་བྲང་གི་མདུན་དུ་མི་མང་ཁྲི་གཅིག་ལྷག་ཙམ་ཞིག་འདུ་འཛོམས་བྱས་ཏེ། ལས་རྩོལ་མི་མང་གི་གླ་ཕོགས་ཇེ་མཐོར་དང་། འཚོ་རྟེན་ལས་ཀའི་གོ་སྐབས་རྒྱལ་ཁབ་ཕྱིར་མི་འགྲོ་བ་བྱེད་དགོས་པའི་དགོས་འདུན་སོགས་བཏོན་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་ནང་ལ་5་གཅིག་ངལ་རྩོལ་པའི་ཉིན་མོ་དེར་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡ་དང་། གྲོང་ཁྱེར་ནིའུ་ཡོག་ཧྥ་ལོ་རི་ཌ་མངའ་སྡེ་དང་དེ་མིན་མངའ་སྡེ་གཞན་ཁག་གི་ནང་ལ་ཕྱི་མི་གནས་སྤོ་བའི་ཐོབ་ཐང་དང་ལས་རྩོལ་མི་མང་གི་ཐོབ་ཐང་གི་དོན་དུ་ཞི་བའི་གོམ་བགྲོད་ལས་འགུལ་སྤེལ་ཡོད་པ་རེད། 5་གཅིག་ལས་རྩོལ་པའི་ཉིན་མོ་དེར་ལྷོ་ཀོ་རི་ཡ་དང་ཐུར་ཁི། གྷི་རིས། ཁེམ་བོ་ཌི་ཡ་དང་ཧྥི་ལི་པིན་སི། ལྷོ་ཨ་ཧྥེ་རི་ཀ་ཐེ་བའི་རྒྱལ་ཁབ་གཞན་མང་པོའི་ནང་དུ་ཡང་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་གནས་ཚུལ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།